སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་ནིའུ་ཡོག་དང་ནིའུ་ཇར་སི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ནང་ལ་ཡང་རྒྱ་ཆེ་མང་ཚོགས། ཨ་ནི་ཅིག་ག་སོ་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ལེགས་གྲུབ་ཟིན་བྱས་བྱས། ཨ་ནི་དེ་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་རེད། ད་ག་ནང་བཞིན་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་དབུས་པའི་རྒྱུན་ལས་ཚོ་རེད། གཟའ་མཇུག་སློབ་གྲྭའི་གི་ཨ་ནི་རྒན་ལགས་རྣམ་པ་རེད། སློབ་ཕྲུག་རྣམ་པ་རེད། ད་ག་ནང་བཞིན་ཚོགས་སྡེ་ཁག་གི་ཚོགས་གཙོས་དབུས་པའི་རྒྱུན་ལས་ཚོ། རྒྱ་ཆེ་མང་ཚོགས་ལ་ཡ་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་གྱི་ཐོག་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་རང་ཚོ་འདི་གའི་དེ་ག་སོ་རེད། ད་ང་ཚོ་ལས་དོན་དེ་ཚོགས་ཆེན་གཅིག་གི་ཆེད་དུ་སླེབས་པ་རེད་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་མཁན་དེ་ཨ་ནི་བོད་མིའི་གི་གྲོས་ལ་དབང་བསྐུར་བའི་གི་འཐུས་མི་ཅིག་ཆགས་ཀྱི་ཡོད་དུས། དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་མི་མང་སྤྱི་འཐུས་ཚོ་དང་རྒྱ་ཆེ་མང་ཚོགས་གཉིས་དེ་འབྲེལ་ལམ་དམ་ཟབ་དགོས་ཀྱི་ཡོད་པ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས། ང་ཚོས་ཆེད་མངགས་དོན་གཉེར་ཆེན་པོའི་ཐོག་ནས་ཨ་ནི་རྒྱ་ཆེ་མང་ཚོགས་ཤིག་ཐུག་ཐུབ་ན་ཞེས་བྱས། ཅིག་སྐུ་ངོ་དཔལ་ལྡན་ཚོགས་གཙོ་མཆོག་གིས་བསམ་ཚུལ་བཏོན་པ་བཞིན་དུ་རྣམ་པ་ཚོས་ཀྱིས་དེ་ལ་ཡ་ཅིག་དགའ་བཞིན་སྤྲོ་བཞིན་ངང་ནས་ཚང་མ་ལོག་འགན་འཁུར་གནང་པ་དེ་ལ་ཡ། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་ཚོགས་སྐྱིད་ཁག་གི་ཨ་ནི་ཚོགས་གཙོ་ཚོ་ཚང་མ་ལོག་གིས་མཐུན་འགྱུར་རོགས་རམ་ཧ་ཅང་ཡག་པོ་གནང་གི་ཡོད་ཟེར་ཡས་དེ་ལ་ཡ་ངེད་ཀྱིས་ལེགས་སོ་བསྔགས་བརྗོད་ཞུ་ཡས་ཡིན། ད་དེ་རིང་ག་སོ་རེད། ད་ང་ཚོ་འདུག་འཛོམས་པའི་སྐབས་དེ་ལ་ཡ། ང་ཚོ་ཞུ་ཤེས་ཀྱི་ཡོད་མདོག་མདོག་རྣམ་པ་ཚོ་ཤེས་ཀྱི་ཡོད་མ་རེད་མདོག་མདོག་གི་གང་ཡང་མ་རེད། ང་ཚོས་འགྲིག་མ་འགྲིག་དེ་གས་དེ་རྣམ་པ་ཚོ་ང་ཚོའི་མེ་ལོང་རེད། ཁྱེད་ཚོས་འགྲིག་མ་འགྲིག་དེ་ང་ཚོ་ཁྱེད་ཚོའི་མེ་ལོང་རེད། དེ་ཡིན་དུས་བོད་མི་རིགས་ཀྱི་ཨ་ནི་འཐབ་རྩོད་དེ་ལ་ཡ་ནུས་པ་སྤུངས་ཡས་རེད། བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཨ་ནི་ང་ཚོས་ལེགས་སྤེལ་ཉེས་འགོག་གི་ཨ་ནི་ཅིག་གནས་བབ་ཅིག་བཞག་དགོས་ཀྱི་ཡོད་ན། ནང་ཁུལ་སྦྱང་བཤད་ཀྱི་ཐོག་ནས་ང་ཚོ་གཅིག་གཅིག་ལ་གོ་བརྡ་སྤྲད་དགོས་དེ་གལ་ཆེན་པོ་ཡིན་དུས་ཙ་ནས། དེ་བྱས་ཙང་ང་ཚོས་དེ་ལ་ཡ་གལ་ཆེན་པོ་བྱས་བྱས་སླེབས་པ་རེད། དེ་ནས་ཅིག་ད་ལྟ་དཔལ་ལྡན་ཚོགས་གཙོ་ང་གཉིས་གཉིས་བཀའ་མོལ་ཞུ་ཡས་དེ་གའི་སྐུ་ངོ་ཚོགས་གཙོ་མཆོག་གིས་ད་ལས་དོན་དང་འབྲེལ་བའི་གི་གཙོ་བོ་དེ་མར་བཀའ་གནང་ཡས་རེད། ད་ང་ཨ་མ་ཆེ་དང་དགེ་རྒན་ཟུར་པ་རེ་ཞིག་དང་རྒན་འཁོགས་རེ་ཞིག་ཡིན་དུས། དེའི་ནང་ལ་མར་འདུག་ལྟ་བསྡད་དུས་ཙ་ནས་སྐུ་བགྲེས་པ་དེ་ཉུང་བ་བྱས། ཨ་ནི་ལོ་40 50 30་དེ་མང་ང་ཡོད་དུས་ཙ་ནས། དེའི་དུས་ཡུན་དེ་ལ་ཡ་བོད་ཀྱི་མི་རིགས་གསོ་སྐྱོང་བྱེད་ཡས་ཀྱི་དུས་ཚོད། བོད་ཀྱི་མི་རིགས་ཨ་ནི་སྐྱེད་སྲིང་བྱེད་ཡས་ཀྱི་དུས་ཚོད་ཅིག་ཡིན་དུས་ཙ་ནས། དེ་གལ་ཆེན་པོ་མཐོང་བྱས་བྱས་ཨ་ནི་ངས་ཁ་སང་ད་ཌི་སི་ས་ཁུལ་གྱི་རྒྱ་ཆེ་མང་ཚོགས་ལ་ཡང་དེའི་སྐོར་ལ་བཤད་པ་ཡིན། དེ་རིང་དེ་ལ་ཡང་ཨ་ནི་ག་སོ་རེད། རྣམ་པ་ཚོ་ལ་ཡ་ད་ཨ་མ་རྒན་འཁོགས་ཅིག་དང་དགེ་རྒན་རྒན་འཁོགས་ཅིག་གི་ཐོག་ནས་མྱོང་ཚོར་གྱི་ཨ་ནི་ཅིག་ག་རེ་བྱས་ན་ཡག་ག་འདུག་དེ་བཤད་དགོས་ཡས་དེ་གནད་འགག་ཆེན་པོ་ཅིག་མཐོང་བྱས་བྱས་ངས་དེ་རིང་བི་བི་ཅིག་ཞུས་ཆོག་པ་བྱེད་ཅེས་བྱས་ཞུ་གི་ཡོད། ངས་མར་ཉམས་མྱོང་གི་ག་རེ་བཤད་པ་དེ་ཡང་དག་པ་ཡིན། ཡག་ཤོས་ཡིན། དེ་ལས་ལྷག་ག་ཡོད་མ་རེད་ཞུ་གི་མེད། ངས་ཀྱི་མི་ཚེའི་གི་བརྒྱུད་རིམ་ནང་ལོགས་ལ་ལས་ཀ་བྱས་སྡོད་དུས་ངས་ག་རེ་ཚོར་ནས་ག་རེ་ཡག་ག་ཅིག་ཡོང་གི་འདུག་ག་འདྲ་འཐུས་ཤོར་འགྲོ་གི་འདུག་པས་དེ་ངས་མར་ཅིག་ཞུས་པ་ཡིན་ན། གཅིག་བྱས་ན་རེ་ཟུང་རེ་ཟུང་ལ་ཏན་ཏན་ཕན་ཐོགས་ཐོགས་ཁ་པོ་རེད། ཨ་ནི་ཕན་མ་ཐོགས་པ་ཡིན་ནའི་གནོད་སྐྱེལ་ཡས་མེད་དུས་ཙ་ནས་ཨ་ནི་ངོས་བཞེས་གནང་སྟངས་དེ་ད་ག་རང་ཞེས་བྱས་གནང་རོགས་གནང་ཞེས་བྱས་ཞུ་གི་ཡོད། ད་ང་ཚོ་རང་ས་ཤོར་མི་ཡུལ་ལ་སླེབས། རེད་པ། རྒྱ་གར་ལ་གནས་ཀྱི་ཡོད་ནའི་རེད། ཡོ་རོབ་ལ་གནས་ཀྱི་ཡོད་ནའི་རེད། ཨ་རི་ལ་གནས་ཀྱི་ཡོད་པ་ཡིན་ནའི་རེད། ང་ཚོ་ཅིག་རང་དབང་བྲལ་བྱས་བྱས་མིའི་ལུང་པ་ལ་བསྡད་ནས་ཅིག་ཚང་མ་ལོག་ཚགས་ཚུད་པོ་ཚ་ཏིག་ཏིག་ཚ་རུག་རུག་ཡོད་ཡས་དེ་ཚང་མ་ལོག་འཐུས་ཚོ་བ་མ་གི་བཀའ་དྲིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་ཞིག་ལ་བརྟེན་བྱས་བྱས་ནས་ཨ་ནི་ང་ཚོ་ད་འདུག་སེ་བྱས་སྐྱབས་བཅོལ་བ་དྲ་འབྲེལ་ནང་ནས་མ་འདྲ་ཅིག་ཆགས་ཡས་དེ་ཁོང་གི་ཐུགས་རྗེ་དང་གཟིགས་པ་དང་ཁོང་གི་སྐུ་ལས་ཉག་ཅིག་ལ་བརྟེན་པ་ཡིན་དུས་ཙ་ནས། ད་ད་ཆ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ལ་ཕེབས་འདུག་པས། རེད་པ། དགུང་ལོ་ཕེབས་པ་གཞི་བཟུང་གིས་ཨ་ནི་ཁོང་གིས་ད་རྦད་དེ་རྨང་གཞི་ནས་ཡར་བཙུགས་བྱས་ནས་བོད་ཀྱི་འཐབ་རྩོད་དེ་ག་བ་ལ་བསྐྱལ་གནང་འདུག་དེའི་མཇུག་སྒྲིལ་དེ་ད་ང་རང་ཚོས་ཡར་མཇུག་མཐུད་ཡས་དེ་ད་འོས་བསྡུ་བྱས་པའི་རྒྱ་ཆེ་མང་དབུ་ཁྲིད་རྣམ་པ་ལ་ཡར་ཕུལ་བ་གཞི་བཟུང་གིས་དབུ་ཁྲིད་ཚོ་ལ་ཡར་རྒྱབ་རྟེན་གྱི་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད། དབུ་ཁྲིད་དེ་ཕྱོགས་གཅིག་ལ་ཕྱིན། ཨ་ནི་མི་མང་དེ་ཨ་ནི་ནུབ་ཕྱོགས་ལ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་མཉམ་རུབ་ཀྱི་ནུས་པ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་རང་ཚོ་ལས་ཀ་གང་དང་གང་བྱེད་པ་ཡིན་ན་ཡང་ད་ལྟ་དེ་ནས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོའི་ཐོག་ནས་བཀའ་གནང་སོང་། རྒྱལ་བའི་བཀའ་དྲིན་རྗེས་དྲན་ཞེས་བྱས། རྒྱལ་བའི་བཀའ་དྲིན་རྗེས་དྲན་དེ་དུས་དང་རྣམ་པ་ཀུན་ཏུ་ཅིག་ཚོགས་འདུ་རུ་ཅིག་ཚོགས། འདི་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཡིན་ཞེས་གཟེངས་རྟགས་རུ་ཅིག་ཕུལ། རྒྱལ་བའི་བཀའ་དྲིན་རྗེས་དྲན་དེ་ཉི་མ་ཉི་མ་ལ་ཁྱེད་རང་གི་བསམ་བློ་བཏང་སྟངས་ཐོག་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ལ་འགྲོ་གི་འདུག་དང་མི་འདུག་དེ་སོ་སོ་སོ་ལ་དཔྱད་པ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། མི་ལ་འགྲེལ་བཤད་རྒྱག་དགོས་མ་རེད། ང་ཚོས་ཟེར་གྱི་རེད་བ། མི་ལ་མཛུ་གུ་གཅིག་བཙུགས་ན་རང་ལ་མཛུ་གུ་གསུམ་ཟུག་བསྡད་ཡོད་རེད་ད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་རང་རང་གི་སྤྱི་ཚོགས་ལ་འགན་འཁྱེར་སྟངས། རང་རང་གི་ཁ་ནས་སྐད་ཆ་བཤད་སྟངས། རང་རང་གི་མི་ལ་མཐུན་ལམ་བྱེད་སྟངས། རང་རང་གི་ཨ་ནི་ཅིག་བོད་མི་རིགས་ཀྱི་ཆིག་སྒྲིལ་གྱི་ནུས་པ་དེ་ལ་ཡང་ནུས་པ་ག་ཚོད་སྤུངས་ཀྱི་ཡོད་མེད་དེ་སོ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 ་ལ་དཔྱད་པ་བྱས་ནས་ཨ་ནི་སོ་སོ་འགྱུར་བ་བཏང་པའི་ཐོག་ནས་སྤྱི་ཚོགས་འགྱུར་བ་འགྲོ་ཡས་ཀྱི་བསམ་བློ་བཏང་དགོས་རེད་མ་གཞི་སོ་སོ་ཡང་དག་པ་བྱས་ཕར་ཕྱོགས་རྐྱང་རྐྱང་ལ་ཡང་མཛུབ་བཙུགས་ནས་སྤྱི་ཚོགས་ཡར་རྒྱས་འགྲོ་ཡས་ཡོད་མ་རེད། དེ་ཡིན་དུས་ངེས་པར་དུ་ཕྱག་ལས་ག་འདྲས་ཤིག་གནང་གི་ཡོད་པ་ཡིན་ནའི་ཀྱེ། འཐབ་རྩོད་བྱེད་མཁན་གྱི་མི་རིགས་ལ་ཡང་ཆིག་སྒྲིལ་གྱི་ནུས་པ་དེ་མེད་དུ་མི་རུང་བ་རེད། ངས་སྐད་ཆ་གང་བཤད་པ་འདི། ངས་ལས་ཀ་གང་བྱེད་པ་འདི། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ལ་འགྲོ་གི་འདུག་དང་སྐྱབས་མགོན་རིན་པོ་ཆེ་གི་ཞབས་འདྲེན་ཡས་ལ་འགྲོ་གི་འདུག་མི་འདུག་སོ་སོས་དཔྱད་པ་བྱེད་དགོས་རེད་དེ། ལས་ཀ་དེ་བྱས་ཚར་ནས་ཨ་ནི་ཨན་ཞེས་བྱས་སྤྱི་ཚོགས་འཐོར་བཤིག་འགྲོ་གི་ཡོད་ན་ཨ་ནི་འགྱོད་པ་བྱེད་ཡས་དེ་ཕྱིས་དྲགས་པ་རེད། འཐོར་བཤིག་ཐེབས་ཚར་བ་རེད། དེ་ཡིན་དུས་ངེས་པར་དུ་ད་དེང་སང་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་རེད། ཧ་ཅང་འཁྲུག་ཆ་དོད་པོ་རེད། ང་ཚོ་གྲི་ཅིག་ཡོད་པ་ཡིན་ན་གྲི་དེ་གིས་མི་བསད་ཀྱི་ཡིན་པ་ཤ་ཟ་གི་ཡིན་པ་དེ་གདམ་ག་དེ་ང་ཚོ་ལ་ཡོད་རེད། སྤྱི་ཚོགས་དྲ་ལམ་གྱི་བེད་སྤྱོད་དེ་མཐུན་སྒྲིལ་ལ་བེད་སྤྱོད་གཏང་གི་ཡིན་པ། སྤྱི་ཚོགས་དྲ་ལམ་གྱི་ཨ་ནི་བེད་སྤྱོད་དེ་ང་ཚོའི་ཆིག་སྒྲིལ་འཐོར་བཤིག་གཏང་ཡས་ལ་ཡ་བེད་སྤྱོད་བྱེད་ཀྱི་ཡིན་པ་དེ་ང་རང་ཚོ་ཚང་མས་བསམ་བློ་གཏང་དགོས་ཡས་ཅིག་མེད་ཞིག་དེ་ཅིག་ག་སོ་རེད། སྤྱི་ཚོགས་དྲ་ལམ་ནང་ལ་གང་བྱུང་མང་བྱུང་བཤད་མཁན་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད་ཟེར་ངས་དེ་དྲན་གྱི་ཡོད། དེ་གོང་འཕེལ་གཏང་མཁན་གྱི་གཏང་མཁན་དེ་གས་ལ་ཡང་དེ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ངེས་པར་དུ་ང་ཚོ་ལས་དོན་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡས་ལ་ཕན་ཐོགས་ཀྱི་འདུག་ད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་ཡས་ལ་རྒྱུ་རྐྱེན་ལ་འགྲོ་གི་འདུག་དེ་རང་རང་དཔྱད་པ་བྱས་བྱས་སྒོ་གསུམ་གྱི་སྤྱོད་པ་ལ་ཡ་ལྕག་གཅུན་དགོས་ཡས་ཀྱི་ད་དུས་ཚོད་ཅིག་སླེབས་ཤག་ཞེས་བྱས། དེ་མ་ཟེར་ཡས་དེ་མི་མང་གཅིག་པོ་ལ་ཟེར་གྱི་ཡོད་མ་རེད་ད། ང་ཚོ་འགོ་ཁྲིད་མཁན་ཡན་ཆད་ནས་ཚང་མ་ལོ་མི་མང་ལ་སྤུས་ཚད་སྟོན་པའི་ཐོག་ནས་ཁྱེད་ཚོ་འགོ་ཁྲིད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཡིན་པ་ཡིན་ནའི་ཀྱི་གང་ཐུབ་ཐུབ་ཀྱིས་ང་ཚོ་བརྡར་ཤ་བཅད་པའི་སྐབས་ལ་བཤད་ས་ལ་བཤད། བཞག་ས་ལ་བཞག་བྱེད་ཐུབ་པ་ཅིག་དགོས་རེད་མ་གཞི་རྒྱུན་ནས་ཁོ་རང་འོས་བསྡུ་ཟིན་མི་བདམས་དབང་བསྐུར། ད་དུང་རྙོག་མ་རྒྱུན་ཆད་མེད་པའི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལབ་གླེང་འདི་བསྡད་པ་ཡིན་ན། ཧ་ཅང་ཐབས་སྐྱོ་བོ། རྒྱལ་བའི་བཀའ་དྲིན་རྗེས་དྲན་དང་པ་རི་སྤང་རྒྱལ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་འགྲོ་ཡས་ཀྱི་ཨ་ནི་གཞི་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙ་ནས་ང་རང་ཚོ་ཚང་མ་ལོ་བསམ་བློ་བཏང་དགོས་ཡས་དེ་གལ་ཆེན་པོ་རེད་ཤག་ད་དེ་ངས་སྤྱི་ཚོགས་དྲ་ལམ་དང་ཆིག་སྒྲིལ་གྱི་དང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སྐོར་ལ་ཡ། དུས་ཚོད་མང་པོ་ཡོད་མ་རེད། རྣམ་པ་ཚོ་ཚང་མ་ལོ་དངོས་གནས་བློས་བཏང་མང་པོ་ཞེ་པོ་བྱས་བྱས་དེ་གྱིས་ནས་སྒུག་བཞུགས་པ་རེད། ད་དེ་ནས་གཉིས་པ་དེ་ལ་ཡ། རྡོ་ཆེན་པོའི་སྒང་ལ་ཁ་བ་ཆེན་པོ་བབས་ཞེས་བྱས་ལབ་པ་རེད། བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་དབང་ཆ་ཡོད་པའི་གི་ང་ཚོ་མི་མང་འགོ་ཁྲིད་ཚོ་ལ་ཡ་དབང་ཆ་གི་གཞིགས་པའི་གི་ང་ཚོ་ལ་ཡ་འགན་ཆེ་ཅིག་ཡོད་རེད། རྒྱ་ཆེ་མང་ཚོགས་ལ་ཡང་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཨ་ནི་ཅིག་ལས་འགན་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་མགོ་ལེགས་བྱེད་ཀྱི་རེད་ཟེར་ཡའི་དུས་ཚོད་ཡོལ་ཚར་བ་རེད་ད་དེ། རེད་བ། དེ་ཡིན་དུས་ཙ་ནས་ང་ཚོའི་གི་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་གནས་ཐུབ་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ལ་ཡ་མི་སྐྱེད་སྲིང་བྱེད་དགོས་ཀྱི་ཡོད་རེད། སྤུ་གུ་སྐྱེ་དགོས་ཀྱི་ཡོད་རེད། ད་ལྟ་ངས་ལོ་30 40 50 ཟེར་དུས་ཙ་ནས་སྤུ་གུ་སྐྱེ་ཡས་ཀྱི་དུས་ཚོད་ཡིན་དུས་ཙ་ནས། ད་ང་ཚོ་རྒྱ་གར་ལ་གནས་བྱེད་པའི་སྐབས་དེ་ལ་ཡ་ཨ་ནི་དཔལ་འབྱོར་སྐྱོ་དྲགས། སྤུ་གུ་གསོ་སྐྱོང་ལ་ཡ་ཨ་ནི་དཀའ་ངལ་འཕྲད། སློབ་འཇུག་བྱེད་ཡས་ལ་མཐོ་སློབ་བཏང་ཡས་ལ་དཀའ་ངལ་འཕྲད་བྱས་བྱས་ནས་ཨ་ནི་སྐྱེ་སྒོ་བཀག་བྱས་བྱས་ནས་ད་ཡང་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་ཨ་རིའི་ལུང་པ་དང་ཡོ་རོབ་ཀྱི་ལུང་པ་དེ་གས་གོ་སྐབས་ཀྱི་ལུང་པ་ཡིན་ཟེར་གྱི་ཡོད་རེད་ད། Land of Opportunity། གོ་སྐབས་ཀྱི་ལུང་པའི་ནང་ལོགས་ལ་ཡ་ཁྱེད་རང་གི་དཔལ་འབྱོར་བཟོ་ཡང་ཐུབ་ཀྱི་རེད། ཁྱེད་རང་གི་སྤུ་གུ་སྐྱེད་སྲིང་བྱས་བྱས་ཨ་ནི་སྤུ་གུ་དེ་ལ་ཡ་བོད་མི་རིགས་ཀྱི་ཨ་ནི་ཅིག་ནུས་པ་ཡོད་པའི་མི་ཅིག་བཟོ་ཐུབ་ཡས་ཀྱི་ཨ་ནི་ད་ས་ཆ་ཅིག་ལ་ཁྱེད་ཚོ་སླེབས་ཡོད་རེད། དེ་ཡིན་དུས་ཙ་ནས། བོད་པ་ཅིག་སྐྱེད་སྲིང་བྱེད་དགོས་ཀྱི་ཡོད་ན་ཕྱིའི་མི་ཅིག་ལ་སྤུ་གུ་སྐྱེ་རོགས་གྱིས་ཟེར་ས་ཡོད་མ་རེད་ང་ཚོ། གྲྭ་པ་བླ་མས་ཀྱི་སྤུ་གུ་སྐྱེ་རོགས་གྱིས་ཟེར་ནས་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ད་ང་ཨ་མ་ཅིག་ཡིན་པའི་ཆ་ནས་རེད་བ། ང་རང་ལ་སྤུ་གུ་གསུམ་ཡོད། འབྱུང་འགྱུར་སྤུ་གུ་བཞི་བྱུང་གཅིག་གྲོངས་སོང་རེད་བ། དེ་ཡིན་དུས་ཙ་ནས་ང་རང་ཚོའི་གི་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཨ་ལས་སྤུ་གུ་སྐྱེད་སྲིང་གི་ཐོག་ནས་ངས་ཞབས་འདེགས་ག་རེ་སྒྲུབ་ཀྱི་ཡིན་པ། སྤུ་གུ་འདི་གྱད་ཀྱི་ཨ་ནི་འཚར་ལོངས་ལས་སྤུ་གུ་འདི་གྱད་ཀྱི་སློབ་སྦྱོང་གི་ཐོག་ལ་ཡ་ཨ་ནི་ངས་ཀྱི་ཕན་ཐོགས་ག་རེ་བྱེད་ཀྱི་ཡིན་པ། རྒྱུ་ནས་སྤུ་གུ་ཨ་ནི་ག་སོག་རེད། སྤུ་གུ་ལ་ཡ་ཁྱེད་རང་གི་ཨ་ནི་བརྩེ་ཞེན་མེད་པ་དང་སྤུ་གུ་དེ་ངས་འཇོན་ས་མ་རེད་བསམ་པ་ཡིན་ན་དང་པོ་ནས་རང་སྤུ་གུ་མེད་པ་རང་གནང་དགོས་རེད། རེད་བ། འཕྲལ་སེལ་འཕྲལ་སེལ་གྱི་མཚན་ཚོགས་རེ་ལ་ཡ་མ་འོངས་སོན་རྩ་རེ་རེ་སྐྱེས་རེད་བ། ཨ་ནི་བདག་པོ་མེད་པའི་གི་སྤུ་གུ་དེ་བཞག་པ་ཡིན་ན་ད་བོད་མི་རིགས་ལ་ཡ་དངོས་གནས་དཀའ་ངལ་ཆགས་ཀྱི་ཡོད་རེད་ད། ཕ་མ་ཟེར་མཁན་འདི་འགན་ཆེན་པོ་ཞེ་དྲག་རེད་བ་ང་ཚོ། ཕ་དང་མ་ཟེར་མཁན་འདི་ཆགས་ཚར་དུས་བྱས་ནས་མི་གཅིག་གི་མི་རིགས་གཅིག་གི་ཨ་ནི་ཅིག་སོན་རྩ་འདི་གསོ་སྐྱོང་བྱེད་ཡས་ལ་ཡ་བློས་གཏོང་མང་པོ་ཞེ་པོ་བྱེད་དགོས་རེད་བ་ང་ཚོ་ཕ་མ་ཚོ། ཨ་མ་གི་གཉིད་ནས་བྱས་བྱས་ནས་ང་ཚོ་ཅིག་ད་ཚང་མས་བློས་བཏང་བྱས་བྱས་ནས་ཨ་ནི་ཕྲུ་གུ་ཅིག་ཡ་གསོ་སྐྱོང་བྱེད་ཡོང་དུས་ཙ་ནས་ཨ་ནི། ཁྱིམ་ཚང་རྒྱ་ཆེ་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་གསོ་སྐྱོང་བྱེད་མཁན་གྱི་མི་ཅིག་ཁྱེད་རང་གིས་བྱེད་ཐུབ་པ་ཡིན་ན་ཁྱིམ་ཚང་གི་བདེ་སྡུག་དེ་ད་ག་རང་ནས་སེལ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙ་ནས་ངས་ཁ་སང་ཡང་ཞུ་ཡས་བྱུང་། སྐུ་ལ་ཡ་གཟུངས་གཞུག་དེ་ལས་སླ་པོ་ཞེ་པོ་ཅིག་རེད། སོ་སོའི་གི་ཁྱིམ་ཚང་གི་གནས་སྟངས་ལ་དཔག་པའི་སྐུ་དཔེ་ཁོ་རང་ཕིཊ་བརྒྱད་དགུ་10་ཉོ་གི་ཡིན་ནའི་རེད། སོ་སོའི་གནས་བབ་ལ་དཔག་པའི་གི་ཨ་ནི་ཕིཊ་ཨིན་ཅི་12་ཉོ་གི་ཡོད་ནའི་རེད། ཨ་ནི་ཅིག་གྲྭ་ཚང་ཞིག་ལ་ཕུལ་གཟུངས་ཤོག་ཕུལ་རོགས་གནང་ཞེས་བྱས་ང་ཚོས་ལམ་སང་གཟུངས་ཤོག་ཕུལ་ཡས་ཡོད་རེད། མི་ལ་གཟུངས་གཞུག་དེ་ཁྱོད་རང་བསྡད་ཨ་ད་ང་གཟུངས་གཞུག་ཕུལ་གི་ཡིན་ཟེར་ས་ཡོད་མ་རེད་བ། མི་ལ་གཟུངས་གཞུག་དེ་ཉིན་རེ་ཉིན་རེ་ནས་ཕ་མའི་གི་བྱ་སྤྱོད། ཕ་མའི་གི་རྣམ་འགྱུར། ཕ་མའི་གི་འགན་ཁུར་ག་རེ་བྱེད་ཀྱི་དེ་གཟུངས་གཞུག་དེ་ནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་ག་སོ་རེད། ང་རང་ཚོའི་གི་ན་གཞོན་ཚོ་གསོ་སྐྱོང་བྱེད་ཡོང་པའི་སྐབས་དེ་ལ་ཡ་ཕ་མ་ཚོས་གི་ང་ཚོ་གཞིས་ཆགས་ལ་ཡོད་རེད་ད། གཞིས་ཆགས་ལ་ང་ཚོ་ཤོ་རྒྱབ་བག་རྒྱབ་བྱེད་ཀྱི་རེད་བ། དེ་དུས་སྤུ་གུ་ཚོས་ཧ་གོ་གི་རེད་ད། ཨ་ཕ་ཁྲིད་ལ་ཡ་པེ་ཤག་དེ་ངས་སློང་ན་དེ་དུས་སློང་གི་རེད་བསམ་བྱས་ཨ་ནི་ཤོ་དེ་རྒྱབ་བྱས་དབྱིངས་ཕར་རེད་གང་དེ་ལ་ཨ་ནི་སྤུ་གུས་དེ་ནས་ཟིན་བྱས་སུན་པོ་བཟོས་བྱས་ཨ་ནི་དངུལ་དེ་བསྐུར་བྱས་བཏང་གི་རེད་ད། རྒྱུགས་ཨ་ཟེར་གི་རེད། ཕ་ཐག་རིང་རྒྱུགས་ཨ་ཟེར་གི་རེད། ཨ་ནི་ཐག་རིང་སུ་འགྲོ་གི་རེད་སྤུ་གུ། དངུལ་དེ་ཁྱེར། ག་རེ་ཟ་གི་ཡོད། ག་རེ་བཏུང་གི་ཡོད། ག་པར་འགྲོ་གི་ཡོད། ག་རེ་བྱེད་ཀྱི་ཡོད། ཡོད་མ་རེད། རྩིས་རྒྱུ་ནས་ཡོད་མ་རེད་ང་ཚོའི་བོད་པ་ལ་ཡ། དེང་གི་དངུལ་སྤྲད་ཡིན་པ་དེ་ག་རེ་བྱས་པ་ཅེས་དྲི་བ་དྲི་གི་མ་རེད། པཱ་ལགས་རྩེད་མོ་རྩེ་ཡས་རག་སོང་ན་དབུགས་དང་དབུགས་ཞེས་སྐྱིད་ཐག་ཆོད་ཅེས་བྲིས་བསྡད་ཡོད་རེད་དེ་ལ། དེ་ཡིན་དུས་དེ་འདྲས་ནས་ང་ཚོ་འཐུས་ཤོར་འགྲོ་གི་ཡོད་རེད་ད། མི་རིགས་ཅིག་གསོ་སྐྱོང་བྱེད་ཡོང་པའི་སྐབས་དེ་ལ་ཡ། ང་རང་ཚོ་སྤུ་གུ་བྱས་པ་དེ་བྱེད་འགྲོ་གི་ཡོད་རེད། ང་ཚོ་རྒན་གོག་ཆགས་འགྲོ་དུས་ཙ་ནས། ད་ང་ཚོ་དགེ་རྒན་གྱིས་སློབ་སྦྱོང་བྱེད་དུས་ཙ་ནས་སྤུ་གུའི་གི་སེམས་ཁམས་ལ་ཡ་ཡ་ག་འདྲ་རྒྱབ་དགོས་ཀྱི་ཡོད་མེད་བསླབ་དུས་ཙ་ནས། སྤུ་གུ་ཆུང་ཆུང་ཅིག་ཡར་འཚར་ལོངས་བྱས་ནས་ལོ་14་15་ལ་སླེབས་ཡོང་དུས་ཙ་ནས་ཁོ་རང་ཁོ་རང་གི་གཟུགས་པོའི་ནང་ལོགས་ལ་ཡ་དཔེ་ཅིག་གཟུགས་ཁམས་ཀྱི་ཁྱད་པར་ཞེ་པོ་ཞིག་འགྲོ་དུས་ཙ་ནས་དེ་ལ་དཔེ་དཔེ་གི་སེམས་ཀྱི་དངངས་སྐྲག་ཅིག་མགོ་མ་ཚོས་པའི་གི་ཨ་ནི་ཅིག་གནས་སྟངས་ཅིག་ཡོང་གི་ཡོད་རེད། སྤུ་གུ་རང་ཉིད་ལོ་ཚད་དང་མཉམ་པའི་གི་སྤུ་གུའི་གི་གནོན་ཤུགས་འོག་ལ་ཡ་ཁོང་ཚོའི་གྲས་ལ་ཚུད་དང་མ་ཚུད། ཁོང་ཚོའི་མཐའ་ལ་ཕུད་དང་མ་ཕུད་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་སྤུ་གུ་ལ་ཡ། ཡིན་གཅིག་མིན་གཅིག་ཤེས་དགོས་རེད་ཕ་མ་ཚོས་གི། སྤུ་གུ་དེ་སློབ་གྲྭ་ལ་བཏང་ཚར་ནས་དེ་རིང་དེ་ལ་ཡ་དེ་རིང་ཁྱེད་རང་ཉི་མ་ག་འདྲ་བྱུང་སོང་། དེ་རིང་ཉི་མ་དེ་ཡག་པོ་བྱུང་སོང་བྱུང་མ་སོང་། ཡག་པོ་བྱུང་སོང་ན་དེ་ལ་དགའ་བ་མཉམ་དུ་སྒོམ། ཡག་པོ་བྱུང་མི་འདུག་ན་ག་རེ་བྱས་ནས་བྱུང་མི་འདུག་ག་འདྲས་ང་ཚོས་ཡག་རུ་བཏང་དགོས་ཀྱི་འདུག་སྤུ་གུའི་སེམས་ཁམས་ལ་ཡ། སྤུ་གུ་གི་ཅིག་སེམས་ཞུམ་བསྡད་པ་དེ་ཡ་སླར་གསོ་ཡོང་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་དེ་ག་ངེས་པར་དུ་ནང་ལ་ཡ་ཅིག་སློབ་གྲྭ་ལ་བཏང་ཐུབ་ཙམ་དངུལ་སྤྲད་ཐུབ་ཙམ་མ་ཡིན་པའི་ཐོག་ནས་ངེས་པར་དུ་བོད་མི་རིགས་ཀྱི་གསོ་སྐྱོང་གི་ཆེད་དུ་ཡ་རྒྱབ་དགོས་ཀྱི་ཡོད་རེད། དཔེར་ན་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ངས་ཞུས་ན། ད་གྲོགས་མོ་བཞི་ལྔ་ཞིག་གྲོགས་མོ་ཁྲོད་བྱས་བྱས་བུ་མོ་དེ་མཐའ་ལ་ཕུད་པ་ཡིན་ན་ད་འཛམ་བུ་གླིང་གང་ཟག་ད་རྡིབ་སོང་བསམ་པའི་སྡུག་བསྔལ་ཡོད་རེད་ཁྱེད་རང་ཚོ། ད་ག་རང་ནས་སྤུ་གུའི་མི་ཚེ་དཔེ་འཕྲོ་བརླག་འགྲོ་ཡས་ཀྱི་ཉེན་ཁ་ཞིག་ཡོད་རེད། ངས་དེ་འདྲ་མང་པོ་མཐོང་མྱོང་། ང་བོད་ཁྱིམ་ལ་ཡང་སློབ་སྦྱོང་བྱེད་པའི་སྐབས་ལ་མང་ཆེ་བ་དེ་ལྟ་གྲུབ་ དྭ་ཕྲུག་རེད། བོད་ནས་སླེབས་པ་རྐྱང་རྐྱང་རེད། ཨ་མ་ཡང་བྱེད་དགོས་རེད། དགེ་རྒན་ཡང་བྱེད་དགོས་རེད། དེ་ཡིན་དུས་ཙ་ནས་རེད་བ། དེ་འདྲའི་རེ་རེ་བྱས་པ་ཡིན་ན་ངས་ཀྱི་ཆོས་མ་ཎི་ག་ཚོད་པའི་སྟོང་ཕྲག་ཁྲི་ཕྲག་ཨ་ནི་འབུམ་ཕྲག་བསགས་པ་ཡིན་ནའི་ཀྱི་དེ་འདྲའི་གཅིག་ལ་ཡར་རྒྱབ་ཐུབ་ཡོད་ན། དངོས་གནས་ཅིག་ཚད་ལས་ཀྱི་ཨ་ནི་ལྷག་པའི་ཀྱི་དགེ་བ་ཅིག་ཡོད་རེད་བསམ་ངས་དེ་དྲན་གྱི་ཡོད། དེ་ཡིན་དུས་ཙ་ནས་གཟུངས་གཞུག་ཅིག་ཡོད་རེད་བ། ང་རང་ཚོའི་ཀྱི་ཕྲུ་གུའི་ཀྱི་གཟུངས་གཞུག་དེ་ཉིན་རེ་ཉིན་རེ་ནས་དེ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཅེས་བྱས། རྒྱུན་དུ་ནས་རང་ཨ་ནི་ཅིག་ད་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཀྱི་ནང་ལོགས་ལ་ཡང་སྤུ་གུའི་གི་སེམས་ནང་ལ་མི་རིགས་ཀྱི་ལ་རྒྱ་དེ་བཞག་དགོས་ཡས་གལ་ཆེན་པོ་རེད་བ། མི་རིགས་ལ་རྒྱ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སེམས་ནང་ལ་མི་རིགས་དེ་གི་ན་ཚ་དེ་སླེབས་དགོས་ཀྱི་ཡོད་རེད་དེ། སྒྲུང་དེ་བཤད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 ་ནས་ཆེན་པོ་འགན་འཁྱེར་ཡོང་དུས་ཙ་ནས་རང་བཞིན་གྱི་ནུས་པ་ལྡན་པའི་གི་ཨ་ནི་མི་ཅིག་ཆགས་ཐུབ་ཡས་ལ་ཡ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ནམ་རྒྱུན་དེ་ལ་ཡ་ཨམ་ཅོག་ལ་གོན། ཨ་ནི་ག་རེ་བྱས་ནས་འཛིང་འཛིང་ག་འདྲ་ཞིག་འགྲོ་གི་ཡོད་པ་ཡིན་ནའི་ཀྱི་བདུན་ཕྲག་གཅིག་གི་ནང་ལ་ཉི་མ་གཅིག་མེད་པ་ཡིན་ནའི་ཀྱི་ཆུ་ཚོད་ཕྱེད་ཀ་གཅིག་ཁྱིམ་ཚང་མཉམ་དུ་བསྡད། ང་ཚོའི་གི་ནང་མི་ནང་ལ་ཡ་རྩ་བའི་གི་རྒྱལ་རབས་སྦྱང་གི་ཡོད་རེད། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། གཉའ་ཁྲི་བཙན་པོ་སྦྱང་གི་ཡོད་རེད་དེ། དཔེ་ཐག་རིང་ཐག་ཆོད་བྱས་བྱས་ང་ཚོས་སོ་སོ་དང་ཀ་ནེག་ཊི་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ད་ལྟ་རྒྱ་ནག་དམར་པོའི་གཞུང་གིས་བོད་མི་རིགས་ལ་ཡ་ཐུབ་ཚོད་བཤད་བྱས་བྱས་ནས་རེད་བ། ང་ཚོས་ཁྲིམས་འགལ་གྱི་ཐོག་ནས་བོད་ཧམ་བཟུང་བྱས་པ་དེ་ལ་ཡ་བོད་མི་རིགས་ཀྱིས་ག་ཚོད་མྱངས་ཡོད་རེད་པས། ངའི་སྤོ་སྤོ་གིས་ག་ཚོད་མྱངས་ཡོད་རེད། ངའི་རྨོ་མོ་གིས་ག་ཚོད་མྱངས་ཡོད་རེད། ང་ཚོའི་ཁྱིམ་ཚང་ནས་མི་ག་ཚོད་ཤི་ཡོད་རེད། རྒྱ་གར་ལ་འབྱོར་ནས་ལམ་བཟོ་རྒྱུག་པའི་སྐབས་ལ་ཡ་ཨ་ནི་ཅིག་བཟོ་རོང་རྒྱབ་བྱས་བྱས་ག་ཚོད་ཤི་ཡོད་རེད་པས། ང་ཚོ་ཚང་མ་ལ་སྒྲུང་ཡོད་རེད་བ། དེ་སྒྲུང་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ད། ང་ལ་སློབ་སྦྱོང་མེད། ངས་དེབ་བྲིས་ཐུབ་ཀྱི་མེད་ཟེར་ན་ཁག་མེད། ཁ་ནས་སྐད་ཆ་དེ་ད་བཤད་ཐུབ་ཀྱི་རེད་བ། སོ་སོའི་སྤུ་གུ་ལ། ཡིན་གཅིག་མིན་གཅིག་བཤད་དགོས་རེད། དེ་འདྲ་བྱུང་ཡོད་རེད་ད། ངའི་སྤུ་གུས་ཉན་གྱི་མི་འདུག་ཟེར་ཁ་ཤས། སོ་སོ་བཤད་ཡས་ཀྱི་དུས་ཚོད་ཡོད་མ་རེད་ཁྱོན་ནས། ཉི་མ་གཅིག་བཤད། ཉི་མ་གཉིས་བཤད། ཨ་ནི་སྤུ་གུས་ཚུར་ད་འདོད་སྦྱར་ཞིག་བྱས། ཨ་ནི་ཁ་སང་སྔས་མ་དེ་ནས་བཤད་ད། ད་ག་རེ་བྱེད་དོ་གཅིག་བཤད་ད་ཨ་མ། ཨ་ནི་ག་རེ་བྱས་རེད། ང་ཚོའི་སྤོ་སྤོ་དེ་ག་རེ་བྱས་རེད། ཨ་ནི་རྨོ་མོ་དེ་ག་རེ་བྱས་རེད། ཚུར་སྐད་ཆ་དྲི་ཡས་དུས་ཚོད་ཅིག་སླེབས་ཡོང་གི་ཡོད་རེད། ད་དེ་དུས་ཨ་ནི་འགྲིག་གི་ཡོད་རེད་ང་ཚོ། ཨ་ནི་མི་རིགས་ཀྱི་ཅིག་ག་སོག་རེད། ལོ་རྒྱུས་དེ་སེམས་ཀྱི་དཀྱིལ་ལ་བཞག་ཐུབ་ཀྱི་ཡོད་རེད་ང་ཚོས། དེ་ཡིན་དུས་ཙ་ནས་རེད་བ། ང་རང་ཚོ་ཅིག་ཚང་མ་ལོག་གི་ཧ་རུབ་བ་རུབ་བྱས་བྱས་བོད་མི་རིགས་ཀྱི་ན་གཞོན་དེ་གའི་གསོ་སྐྱོང་གི་ཐོག་ལ་འཐུས་ཤོར་མེད་པ་ཅིག་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་ནམ་རྒྱུན་ཟེར་གྱི་རེད་བ། ལས་ཀྱི་སྤུ་གུ་ཐབ་ཀྱིས་ཤོང་ཟེར་ལབ་རེད། སྤུ་གུ་ལ་ཉེས་རྡུང་རྐྱང་རྐྱང་བཏང་བྱས་བསྡད་པ་ཡིན་ན་རེད་བ། སྤུ་གུ་ཕ་མ་ལ་ཞེ་ཁྲེལ་གྱི་རེད། བཏང་ས་ཡང་ཡོད་མ་རེད་བ། དེ་ལ་911་འདྲ་ག་རེ་ཅིག་སྐད་བཏང་ན་ལམ་སང་ཕ་མ་འགྲོ་ཡས་རེད་ཟེར་ཡས་ཅིག་འདུག་བ། ང་ཚོ་རྒྱ་གར་ལ་ཡིན་ན་དྲ་མ་ཞུ་གི་རེད་བ། ཉེས་རྡུང་བཏང་བྱས། ཨ་ནི་རྒྱུག་པ་དེ་འདྲ་ཆག་བྱས་བྱས་ཡིན་པ་ཡིན་ནའི་སྐད། སྤུ་གུའི་གི་ཀླད་པ་དེ་རྐུབ་ལ་ཡོད་མ་རེད། སྤུ་གུའི་གི་སེམས་ཁམས་ལ་ཡར་རྒྱབ་དགོས་ཀྱི་ཡོད་རེད། ཐབས་ཤེས་ཀྱི་ཐོག་ནས་སྤུ་གུ་དེ་ག་འདྲས་བཅུན་དགོས་ཀྱི་འདུག་བས། ངེས་པར་དུ། ཁྱེད་རང་གི་སོ་སོའི་གི་སྤུ་གུ་དེ་མི་རིགས་ཀྱི་ལ་རྒྱ་ཡོད་པའི་གི་སྤུ་གུ་ཅིག་ད་གསོ་སྐྱོང་བྱས་བྱས་བྱས་ནས་དམིགས་ཡུལ་ཁོ་རང་རང་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་མཁན་རེད་བ། བོད་མི་རིགས་ཀྱི་འཐབ་རྩོད་ལ་ཕན་ཐོགས་མཁན་མི་ཅིག་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། སོ་སོའི་གི་ལྟོ་གོས་དེ་ཞར་ལ་ཡ་སྤུ་གུ་དེ་གི་གྲུབ་བྱས་བྱས་ནས་དཀའ་ངལ་མེད་པ་ཅིག་ཏན་ཏན་ཆགས་ཀྱི་རེད་བ། དེ་ཡིན་དུས་ཙ་ནས་ད་ང་དེ་རིང་སྐུ་ངོ་རྒན་མང་པོ་གསུང་གི་རེད། ཨ་ནི་དེ་ཡིན་དུས་དུས་ཚོད་མང་པོ་ང་ལེན་ཡས་མེད། དེ་ཡིན་དུས་ད་ང་རང་ཚོ་ཚང་མ་ལོག་གང་བྱས། དངོས་གནས་རང་ཅིག་ག་སོག་རེད། སྤྱི་ཚོགས་དྲ་ལམ་ཁག་ལ་ཡ་བོད་པའི་སྤྱི་ཚོགས་ལ་རྙོག་དྲ་མེད་བཞིན་མེད་པའི་བཟོ་རོགས་ཅིག་མིན་པ་ཅིག་གནང་རོགས་གནང་ཟེར་བྱས་ངས་འདི་ཞུ་གི་ཡོད། བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་དཔེ་ལེགས་པའི་ཆ་ག་ཚོད་ང་ཚོས་མངོན་པར་གསལ་ཡས་ཡོད་རེད་པས། སྟོན་ཡས་ཡོད་རེད་པས། རྙོག་དྲ་ཅིག་བྱུང་བ་དང་རྙོག་དྲ་ད་ག་རང་འབུར་ལ་བཏོན་བྱས་བྱས་ཨ་ནི་དཔེ་དེ་ད་ཁོ་ལ་ཡ་དེ་བ་ཚོན་ཁྲ་རུ་ཅིག་བྱུག་ཨ་ནི་དེ་བ་དཔེ་ཚང་མ་ལོག་གི་ཨ་ནི་དེ་ལ་ཡ་ཅིག་དངོས་གནས་རང་ང་ཚོའི་དཔེ་ག་སོག་རེད། ད་དེ་ཞན་ཆ་ཅིག་དངོས་གནས་རེད་བསམ་གྱི་འདུག་ངས། དེ་ཡིན་དུས་ཙ་ནས་རེད་བ། ང་ཚོ་ལ་གདམ་ག་ཡོད་པ་དེ་གདམ་ག་མ་ནོར་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ནས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་ག་སེ་ཕེབས་ཡོད་རེད། དགུང་ལོ་ད་ག་སེ་ཕེབས་ཡོད་དུས་ཙ་ནས་ཁོང་ཐུགས་ལྷོད་ལྷོད། འགོ་ཁྲིད་མཁན་གྱི་འགོ་ཁྲིད། མི་མང་གི་ཨ་ནི་ཅིག་སྒྲིག་འཛུགས་ཀྱི་ཨ་ནི་འགན་ཡོད་པ་ཚོའི་རྒྱབ་ལ་ཡ་ཨ་ནི་རྒྱབ་ལངས་བྱས་ནུས་པ་བཏོན་བྱས་པ་ཡིན་ན་ཨ་ང་ཚོའི་ཆིག་སྒྲིལ་གྱི་ནུས་པ་འདི་གི་བོད་ཀྱི་བདེན་མཐའ་གསལ་ཡས་ལ་ཡ་ཨ་ནི་ཅིག་འདོན་མ་ཟ་བ་ཅིག་རེད་བ། དེ་ཡིན་དུས་ཙ་ནས་ཨ་ནི་དེ་དེ་བཞིན་གྱི་གནང་ཡས་ཀྱི་ཐོག་ལ་ང་རང་ཚོ་ཚང་མས་ངས་མར་བཤད་དུས་ཙ་ནས་ང་རང་འདི་ནང་ལ་མ་བཅུག་པ་མ་རེད། ང་རང་ཡང་འདི་ནང་ལ་བཅུག་གི་ཡོད། ང་རང་ཚོ་ཚང་མ་རང་གཞན་རོགས་གསུམ་ཚང་མ་ལོག་གིས་ང་ཚོས་བེད་སྤྱོད་བྱས། སྡུག་གས་ཀྱི་ཆ་དང་སྤྱི་ཚོགས་གཏོར་ཡས་ཀྱི་ཆ་ཅིག་ཡོད་པ་ཡིན་ན། དེ་རྦད་དེ་ཁོ་རང་གང་ཉུང་ཉུང་ཆོག་ག་ཡ་རེད། ད་དེ་བཤད་ནས་ག་རེ་ཕན་གྱི་རེད་ཟེར་ནས། ཆུ་ལ་ཡ་དཀྲུག་དཀྲུག་བཏང་ནས་ལྦུ་བ་ཅིག་མེད་ཞིག་ཡོད་མ་རེད་བ་ད། མ་དང་ཁ་ཁྲིད་ཅིག་ཨ་ནི་རེ་བ་བྱས་པས་ནས་གཏོང་སའི་རེད་བ་དེ། ད་ག་རང་ལ་དགོངས་པ་བཞེས་བྱས་བྱས་ཅིག་ཚང་མ་ལོག་གི་དགོངས་པའི་གི་དཀྱིལ་ལ་ཡ། དེ་རིང་དེ་ནས་མར་ཕེབས་པའི་སྐབས་དེ་ལ་ཡ། དེ་རྨོ་རྒན་གོག་དེ་གི་དེ་སྒང་དེ་ནས་ཅིག་ལབ་སོང་། དེ་ནང་ལ་ཡ་ཅིག་ཕན་ཐོགས་ག་ཞིག་འདུག་མི་འདུག་ཕན་ཐོགས་ག་ཡོད་ན་ཆ་ཤས་ཅིག་སྒྲུབ་ཐུབ་ཡའི་ཐོག་ལ་འབད་བརྩོན་གནང་པ་ཡིན་ནའི་གི་བཀའ་དྲིན་ཆེ་ཞེས་བྱས། ངས་གི་མཐོང་ནས་མ་མཐོང་པ་ཡིན་ནའི་ཐག་རིང་པོ་ནས། ངས་ཐུགས་རྗེ་གནང་ཞུ་གི་རེད་བ། འདི་ང་རང་ཚོ་ཚང་མ་ལ་ཕན་ཐོགས་ཡ་ཆེད་རེད། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་གཅིག་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཆིག་སྒྲིལ་གྱི་ནུས་པ་དེ་གོང་མཐོར་འཕེལ་ཡས་ཐོག་ལ་ང་རང་ཚོ་ཚང་མས་ནུས་པ་སྤུངས་རོགས་གནང་ཞེས་ཞུ་གི། ཐུགས་རྗེ་ཆེ།